ང་ཚོའི་2010ཡི་ལོ་ལ་ཡ་རྗེ་དུས་གསུམ་མཁྱེན་པ་སྐུ་འཁྲུངས་ནས་ལོ་900འཁོར་བའི་གི་རྗེས་དྲན་བྱས་པ་རེད་པ། སྐབས་དེ་དུས་ཙང་ནས་དེབ་དང་གློག་བརྙན་དང་ཌོ་ཀུ་མེན་ཊི་དངོས་བྱུང་གློག་བརྙན་ལ་སོགས་པའི་ནང་ལ་ཡིན་པ་ཡིན་ན་ཡང་འཁྲུངས་ས་དེ་འབོ་ཕྱོགས་ཡིན་པ་ནང་བཞིན་བྱས་བྱས་བྲིས་ཡོད་རེད། ཡིན་ན་ཡང་ངས་ནམ་རྒྱུན་དོ་སྣང་བྱེད་བསྡད་དུས་ཙང་ནས་སྔོན་གྱི་ལོ་རྒྱུས་རྣམ་ཐར་ཕལ་ཆེ་བའི་ནང་ལོགས་ལ་ཡ་དུས་གསུམ་མཁྱེན་པ་དེ་ཏྲེ་ར་སྟག་ལ་འཁྲུངས་ཟེར་བ་མ་གཏོགས་པའི་ཏྲེ་འབོ་ཕྱོགས་ལ་འཁྲུངས་ཟེར་བ་ཅིག་ཕལ་ཆེར་མཐོང་མ་སོང་། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཁྲུངས་ས་དངོས་གནས་དེ་འབོ་ཕྱོགས་ཡིན་དང་མིན་ལ་ཡང་ང་ཏོག་ཙམ་དོགས་པ་རུ་ཟ་སོང་། ཡིན་ན་ཡང་སྟབས་ཡག་པ་ཅིག་ལ་ད་ལོ་གཅིག་གཉིས་ཀྱི་སྔོན་ལ་ཡང་ང་ལ་ཡང་ཡི་གེ་རྙིང་པ་ཞིག་ཐོབ་སོང་། ཡི་གེ་རྙིང་པ་དེ་ཐོབ་ནས་དེའི་ནང་ལ་ལྟ་ཡོང་དུས་ཙང་ནས་དུས་གསུམ་མཁྱེན་པ་འཁྲུངས་ས་ག་བ་ཡིན་མིན་སྐོར་ལ་ཐེ་ཚོམ་རུ་ག་ལ་གང་འཚམ་ཅིག་སེལ་ཐུབ་སོང་བསམ་དྲན་གྱི་འདུག་ད་དེ་ཡི་གེ་དེ་འདི་རེད། ངས་དེ་ལྷན་རྒྱས་ཚོ་ལ་ཡང་པར་སྤྱན་འབུལ་ཞུས་པ་འདི་རེད། ད་འདི་ན་ཡི་གེ་འདི་ཚག་ཐུང་ཅིག་ཆད་ཤག་ལམ་ཡིག་ཟེར་ཡ་དེ་པར་རུ་དེ་ལ་ཚག་ཐུང་ཅིག་ཆད་ནས་ད་གིན་བྲེལ་བ་བྱས་བྱས་ཚག་ཐུང་ཅིག་ཆད་ཤག་ད་མདོར་ན་ལམ་ཡིག་རྡོ་རྗེའི་ཟེགས་མ། ད་འདིའི་ཡི་གེ་དེ་ག་རེ་ཟེར་ན། ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་སྐུ་ཡི་བླ་མའི་ཟེར་དུས་ཙང་ད་ཁོང་གི་སྐུ་སྒེར་གྱི་ཨེམ་ཆི་རེད། ཨེམ་ཆི་ཌོག་ཊར། དེ་ནས་ཞབས་ཕྱི་ཞུ་མཁན་དགེ་སློང་ཤང་དཀར་བ་འཇིགས་མེད་ངག་གི་རྒྱ་མཚོ་ཟེར་དེ་འདྲ་ཞིག་ཡོད་པ་ཡིན་པ་རེད། ཁོང་གིས་བྲིས་བཞག་རྒྱུ། ད་ཡི་གེ་དེའི་ནང་དོན་ལ་ཡ་ག་རེ་བྲིས་ཡོད་རེད་ཟེར་ལབ་པ་ཡིན་ན། ཀརྨ་པ་མི་བསྐྱོད་རྡོ་རྗེ་གི་ཡང་སྲིད་དེ་ད་ཀརྨ་པ་དབང་ཕྱུག་རྡོ་རྗེ་རེད་བ། ཁོང་འཁྲུངས་ས་དེ་ག་བར་འཁྲུངས་པ་རེད་ཟེར་ན། ཏྲེ་སྨད་ཁ་བ་གླང་རི་གི་ཞོལ་དུ་སྟག་ཚང་ཟེར་ཡག་ས་ཆ། ད་དེང་སང་སྟག་ཚང་ནང་ཟེར་འདུག་བ། འོ་ད་དེའི་ས་ཆ་དེ་ལ་ཡང་སྐུ་འཁྲུངས་པ་རེད། དེ་སྐུ་འཁྲུངས་ནས་ཨ་ནི་དེ་ལ་ཡང་ཅིག་ན་བཟའ་དང་ད་ནང་བཞིན་གྱི་གསོལ་ཆས་ལ་སོགས་པ་འབུལ་ཡག་དང་ཞབས་ཕྱི་ཞུ་མཁན་ལ་ཡང་སྒར་ཆེན་ནས་རྗེ་ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་གིས་དགེ་སློང་ཤང་དཀར་བ་དང་ད་ནང་བཞིན་གྱི་སྒོམ་ཆེན་ཆུང་རྒྱུད་ཀུན་དགའ་ལ་སོགས་པ། དེ་འདྲའི་གི་དགེ་སློང་10ཙམ་ཞིག་གི་མི་སྣ་ཆེད་དུ་མངགས་ནས་བཏང་གནང་མཛད། དེ་ནས་ཁོ་རང་ཚོ་དབུས་གཙང་ནས་འགོ་བཙུགས་ནས་མར་ཏྲེ་ཧོར་ལ་ཡ་ཀརྨ་པ་བརྒྱད་པའི་ཡང་སྲིད་མ་མཇལ་བར་གྱི་ལམ་ཁ་ལ་འཕྲད་པའི་ཅིག་གནས་ཚུལ་དང་། ད་ནང་བཞིན་གྱི་ཡུལ་དང་དགོན་གནས་དང་དེ་དག་དང་འབྲེལ་བའི་ལོ་རྒྱུས་མང་པོ་ཅིག་མར་ག་རེ་ཞུ་དགོས་རེད། ད་ཟིན་བྲིས་འདྲ་པོ་ཅིག་བཟོས། བརྗེད་ཐོ་འདྲ་པོ་བརྒྱབ་བཞག་རྒྱུ་དེ་འདྲས་ཀྱི་ད་ལམ་ཡིག་རྡོ་རྗེའི་ཟེགས་མ་ཟེར་འདི་རེད་ཤག་ད་འདིའི་ནང་ལོགས་ལ་ཡང་དམིགས་བསལ་གྱི་ཏྲེ་སྟོད་སྨད་ཀྱི་ས་ཆའི་གི་ངོ་སྤྲོད་དང་། སྐབས་དེ་དུས་ས་ནས་ཏྲེ་བོའི་ལུང་པའི་ནང་ལོགས་ལ་ཡང་དགོན་པ་ག་འདྲ་ག་འདྲ་ཡོད་པ། དམིགས་བསལ་དུ་རྗེ་དུས་གསུམ་མཁྱེན་པ་སྐུ་འཁྲུངས་ས་དང་དེ་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་གསལ་པོ་ཞེ་པོ་བྲིས་འདུག་དེ་འདྲ་ཡིན་དུས་ཙང་ན་ཅིག་ཏྲེ་བོའི་གི་ལོ་རྒྱུས་ཞིབ་འཇུག་བྱེད་མཁན་དང་དམིགས་བསལ་དུ་རྗེ་དུས་གསུམ་མཁྱེན་པའི་སྐོར་ལ་ཞིབ་འཇུག་བྱེད་མཁན་ཞིག་ཡིན་པ་ཡིན་ན་འདི་དཔྱད་གཞི་ཆེན་པོ་ཅིག་རེད་འདུག་བསམ་དྲན་སོང་། དེ་འདྲ་ཡིན་པ་ཡིན་ན་ད་རིང་ངས་ལམ་ཡིག་འདི་གཞི་བཞག་བྱས་བྱས། དེའི་ཐོག་ལ་ཡང་ལོ་རྒྱུས་རྙིང་པ་གཞན་དག་གི་ཏོག་ཙམ་ག་རེ་ཟུར་རྒྱན་རེད་པ། ཟུར་རྒྱན་བྱས། ཨ་ནི་དུས་གསུམ་མཁྱེན་པའི་གི་འཁྲུངས་ས་ག་རེ་ཡིན་མིན་དེ་ངོ་སྤྲོད་མདོར་བསྡུས་རེ་ཅིག་ཞུ་བ་བསམ་དྲན་སོང་། གང་ལྟར་ཡང་གོང་གི་ལམ་ཡིག་དེ་མཇལ་དུས་ཙང་ནས་ཨ་ནི་གཞི་ནས་ཅིག་དུས་གསུམ་མཁྱེན་པའི་གི་འཁྲུངས་ས་དེ་ར་སྟག་ཡིན་པ་དང་། དེང་སང་ད་འབོ་ཕྱོགས་ལབ་དགོས་རེད་པ། ཡིན་ན་ཡང་བསྐལ་པ་སྔ་མོ་འབུམ་ཕྱོགས་སུ། འབུམ་ཟེར་ཡ་དེ་ག་རེ། བསྐལ་པ་སྔ་མོ་དེ་སུ་དང་མཆོད་རྟེན་ལ་ཡང་འབུམ་པ་ཟེར་བ། མཆོད་རྟེན་ལ་འབུམ་པ་ཟེར་དུས་ཙང་སྐབས་དེ་དུས་ཙང་ནས་ཕལ་ཆེར་དེ་ལ་ཡང་མཆོད་རྟེན་འདྲ་པོ་ཅིག་ཡོད་མེད་འགྲོ་བསམ་དྲན། ད་ག་ད་འབུམ་ཕྱོགས་ཟེར་ཡ་དེ་ཞྭ་དམར་བཞི་པའི་འཁྲུངས་ས་ཡིན་པ། ད་ཕལ་ཆེར་ཅིག་གསལ་པོ་ཞེ་པོ་ཅིག་འདུག་བསམ་དྲན་གྱི་འདུག་ཡིན་པ་ན་ཡང་གོང་ལ་ཞུས་པ་ནང་བཞིན་བྱས་བྱས། རྒྱུ་མཚན་ཁ་ཤས་ལ་བརྟེན་ནས་ང་ཚོས་མཚམས་མཚམས་ཅིག་སྐུ་ཕྲེང་གོང་འོག་ག་རེ་ཡིན་པ་འཁྲུག་དེ་ནས་ཀརྨ་པ་དང་ཞྭ་དམར་ག་རེ་ཡིན་པ་འཁྲུག་ནས་ནོར་འགྲོ་ཡ་དེ་འདྲས་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཀརྨ་པ་སྐུ་འཁྲུངས་སའི་གི་མི་རྒྱུད་དེ་ཚོ་སྔོན་མ་ས་ཆ་གཅིག་ལ་ཡོད་པ་ཅིག་དེ་ནས་ས་ཆ་གཞན་དག་ལ་སྤོས་ནས། ས་ཆ་མི་འདྲ་བ་ཆགས་པ་ཡིན་པ་ཡིན་ན་ཡང་ད་དུང་ང་ཚོའི་ནང་ལ་ཀརྨ་པ་འཁྲུངས་མྱོང་རེད་ཟེར་བྱས་དེ་འདྲས་ལབ་ཆོག་གི་རེད་པ། དེ་འདྲས་ལབ་ཡོང་དུས་ཙང་ནས་ད་མི་གིས་ག་རེ་གོ་འགྲོ་གི་རེད་ཟེར་ན། ཨོ་ ཁོ་རང་ཚོ་ད་ལྟ་ཡོད་ས་དེ་ལ་ཀརྨ་པ་འཁྲུངས་ཡོད་ས་རེད་བསམ་པ་རོ་དེ་འདྲས་ཀྱི་ཡང་གོ་བ་དེ་འདྲས་སྐྱེ་མི་སྲིད་པ་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་མདོར་ན་ད་དུང་ཡིན་པ་ཡིན་ན་ཡང་བརྟག་དཔྱད་མཐིལ་ཕྱིན་པ་རེད་པ། བརྟག་དཔྱད་ཡག་པོ་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བསམ་དྲན་སོང་། དམིགས་བསལ་དུ་ཞྭ་དམར་བཞི་པའི་གི་རྣམ་ཐར་རྒྱས་པ་འདྲ་པོ་ཅིག་རག་པ་ཡིན་པ་ཡིན་ན་ཨ་ནི་བརྟག་དཔྱད་བྱེད་ཡག་འདྲ་པོ་ཅིག་ཡོད་ས་རེད་བསམ་དྲན་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ང་ཚོའི་ཁ་རྒྱུན་ལ་ཡ་ད་སྤྱིར་བཏང་གི་ང་ཚོའི་ནམ་རྒྱུན་ཅིག་རྒན་རབས་ཚོ་ལ་ཡ་ཁ་རྒྱུན་མང་པོ་བཤད་ཡག་འདུག་ག་ཁ་རྒྱུན་མང་པོ་བཤད་ཡག་ཡོད་པ་དེ་ཚོ་ལ་ང་ཚོས་ཅིག་སྣང་མེད་དང་རྩིས་མེད་གཏོང་ཡག་མི་འདུག་ཡིན་ན་ཡང་གཙོ་བོ་དེ་ག་ཚོད་ཐུབ་ཐུབ་ཅིག་ལོ་རྒྱུས་རྙིང་པ་དེ་ཚོ་ལ་གཞི་བཅོལ་ནས་བརྟག་དཔྱད་བྱེད་ཐུབ་པ་ཡིན་པ་ཡིན་ན་ཡང་ཨ་ནི་ཡག་པོ་ཡོད་རེད་བསམ་དྲན་འདུག་ངས་དེ་རིང་དུས་གསུམ་མཁྱེན་པའི་གི་འཁྲུངས་ས་འདི་རེད་ཞེས་བྱས་ངོ་སྤྲོད་ཞུ་ཡག་དེ་མཐའ་གཅིག་ཏུ་འདི་ཡིན་དགོས་ཀྱི་ཡོད་ཞེས་བྱས་ཐག་གཅོད་བྱས་ནས་ཞུ་གི་མེད། ཡིན་ན་ཡང་ད་རེས་དུས་ཚོད་ཀྱི་དབང་གིས་ད་འདི་ག་ཙམ་ཅིག་མ་གཏོགས་ཞུ་ཐུབ་མ་སོང་། ཡིན་ན་ཡང་རྗེས་མ་ང་རང་ངོས་ནས་ཡང་བསྐྱར་བརྟག་དཔྱད་ཞིབ་མོ་རུ་བྱས་བྱས་སྤྱིར་བཏང་གི་སྤྲེའུའི་ཡུལ་གྱི་སྐོར་དང་། བྱེ་བྲག་ཏུ་སྤྲེའུའི་ལུང་པ་ལ་ཡང་བཀའ་བརྒྱུད། སྤྲེའུའི་ལུང་པ་དང་བཀའ་བརྒྱུད་ཀྱི་འབྲེལ་བ་ག་འདྲས་ཡོད་པ་དེའི་ནང་ནས་ཀྱང་ཨ་ནི་ཀརྨ་པ་སྐུ་ཕྲེང་དང་པོ་དང་དགུ་པ་དང་ཞྭ་དམར་བཞི་པ་སོགས་ཀྱི་ཨ་ནི་འཁྲུངས་སའི་སྐོར་ལ་ཡང་འཕྲོས་པའི་ཅིག་དཔྱད་རྩོམ་འདྲ་པོ་ཅིག་བྲི་དགོས་བསམ་དྲན་སོང་། ད་དེ་དཔྱད་རྩོམ་འདྲ་པོ་ཅིག་བྲི་ཐུབ་པ་བྱུང་ཡིན་མིན་ན་ཅིག་ང་ཚོས་ཅིག་སྤྲེའུའི་གི་ལོ་རྒྱུས་ཀྱི་སྟོང་ཆ་འདྲ་པོ་ཅུང་ཟད་བསྐང་ཐུབ་ཡག་འདྲ་པོ་དེ་འདྲ་ཅིག་ཡོང་གི་རེད་བསམ་པ་འདྲ་པོ་དེ་འདྲས་ཀྱི་རེ་བ་འདྲ་པོ་འདུག་སེ་ཡོད། ད་ཕལ་ཆེར་ཐུན་གྱི་བར་གསེང་འདྲ་པོ་ཅིག་བཞག་ན་འགྲིག་མེད་འགྲོ་བསམ་དྲན་གྱི་འདུག་ད་དེ་ནས་ཕལ་ཆེར་ད་འདི་ལྟ་སྐར་མ་48ཡིན་དུས་ཙང་ན་ཕལ་ཆེར་ད་སྐར་མ་40ཙམ་རྗེས་ལ་ཡ་ཨ་ནི་ང་ཚོ་ཡང་བསྐྱར་མཇལ་ཡ་ཡིན་ད། ད་དེ་ནས་དཔལ་ལྡན་དུས་གསུམ་མཁྱེན་པའི་གི་ད་ལྟ་དེ་འཁྲུངས་འདས་ཀྱི་ལོ་ཚིགས་དེ་ལས་འཕྲོས་བྱས། སྐབས་འདི་ལ་ཡ་ག་རེ་ཞུ་དགོས་བསམ་སོང་ཟེར་ན། སྤྱིར་བཏང་ཚང་མས་ཀྱི་མཁྱེན་གསལ་ལྟར་རེད། རྗེ་དུས་གསུམ་མཁྱེན་པའི་གི་མཛད་འཕྲིན་གལ་ཆེ་ཤོས་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གདན་ས་གོང་འོག་བར་གསུམ་ལ་སོགས་པའི་གི་དགོན་སྡེ་མང་པོ་ཕྱག་བཏབ་ནས། སྒྲུབ་བརྒྱུད་ཀརྨ་ཀར་ཚང་གི་བསྟན་པའི་གི་རྨང་གཞི་འདྲ་པོ་འདི་བཙུགས་གནང་ཡིན་པ་རེད། སྤྱིར་བཏང་གི་ཅིག་ད་གདན་ས་གོང་འོག་བར་གསུམ་ལབ་ཡོང་དུས་ཙང་ནས་ད་དེ་ལ་ཡ་ཅིག་ངོས་འཛིན་བྱེད་སྟངས་དང་ཅིག་འགྲེལ་བཤད་རྒྱབ་སྟངས་རོ་མི་འདྲ་ཁ་ཤས་ཅིག་ཡོང་བསྡད་འདུག་ཡིན་ན་ཡང་ད་སྤྱིར་བཏང་གི་གདན་ས་གོང་འོག་བར་གསུམ་ལ་ཅིག་ཐ་སྙད་འདོགས་ཚུལ་མི་འདྲ་བ། གདན་ས་གསུམ་ལ་ཡང་གོང་འོག་བར་གསུམ་ཟེར་ཡག་གི་ཐ་སྙད་འདོགས་ཚུལ་གཅིག་སྐུ་གསུང་ཐུགས་ཀྱི་འཁོར་ལོ་གསུམ་ཟེར་ཡག་རོ། དེ་འདྲས་ཀྱི་ཐ་སྙད་འདོགས་ཚུལ་གཅིག་བྱས་རྗེས་ད་ག་ཐ་སྙད་འདོགས་ཚུལ་མི་འདྲ་བ་གཉིས་གསུམ་ཅིག་ཡོང་བསྡད་འདུག་དེའི་ནང་ལོགས་ནས་ཅིག་སྐུ་གསུང་ཐུགས་ཀྱི་འཁོར་ལོ་གསུམ། སྐུ་གསུང་ཐུགས་ཀྱི་འཁོར་ལོ་གསུམ་ཟེར་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། སྐུ་གསུང་ཐུགས་ཀྱི་འཁོར་ལོ་གསུམ་ཟེར་ལབ་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་ག་རེ་ཟེར་ན། ཨ་ནི་ག་རེ་ཟེར། འཁོར་ལོ་བདེ་མཆོག་གི་ཡབ་ཡུམ་གཉིས་ཀྱི་ནང་ལོགས་ནས། ཨ་ནི་ཡབ་ཀྱི་སྐུ་གསུང་ཐུགས་ཀྱི་གནས་ཡིན་པའི་དབང་གིས་ཨ་ནི་སྐུ་གསུང་ཐུགས་ཀྱི་འཁོར་ལོ་གསུམ་ཟེར་ཅེས་གསུང་དགོས་ཡ་རྒྱུ་མཚན་དེ་ཡིན་པ་གསུངས་པ་རེད། དེ་ཡང་རྗེ་བཙུན་མི་བསྐྱོད་རྡོ་རྗེ་གིས་ཁྲིད་ཡིག་ཅིག་གི་ནང་ལོགས་ལ་རང་ཉིད་བདེ་མཆོག་ཡབ་ཡུམ་དུ་བསྒོམས་ནས། རྩ་དབུས་རྐྱང་རོ་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་མཚུར་ཕུ་དང་སྐམ་པོ་གནས་ནང་དང་ཀརྨ་རི་གླིང་ལ་སོགས་པ་བསྒོམ། དེ་གསུམ་གྱི་དབུས་ལ་ཡ་ཨ་ནི་དུས་གསུམ་མཁྱེན་པ་དང་གྲུབ་ཆེན་ཀརྨ་པ་དང་སངས་རྒྱས་མཉན་པ་གསུམ་བསྒོམ་ཡ་དེ་འདྲས་ཀྱི་ད་ཁྲིད་རྒྱས་པ་ཡོད་པ་ཡིན་པ་རེད།